ད་ཕ་གི་ལ་གྲུ་གཟིངས་སྙིང་རྗེ་མོ་ཅིག་ལས་ཆེན་པོ་ཅིག་འདུག་ཨ་མ་དེ། ཆེན་པོ་ཅིག་ལས་ཤག་ད་དགོང་དག་སྙིང་རྗེ་མོ་དཔེ་ཡོད་རེད། ཨམ་སི་རམ་ད་ད། ཨ་ནི་ཚང་མ་ལ་དགོང་མོ་བདེ་ལེགས་ལབ་ཡིན་ར། ཨ་ནི་ངས་གཅིག་ལབ་དགོས་བསམ་སོང་ར། ག་ཅི་ལབ་ན། འདི་སྔོན་སྔོན་དེ་ལ་ཡ་ང་ཚང་མ་མཁྱེན་གསལ་རེད་ཡ། ང་དུ་ཕྱིན་བོད་ལ་འགྲོ་ཡོད་རེད་ར། ཨ་ནི་བོད་ལ་འགྲོ་ནི་ཨ་ནི་བོད་ལ་ལྟད་མོ་བཟོ་རྒྱུ་བྱས་མཉམ་དུ་ཡ། ལོ་གསར་ག་ཅིག་གི་ལྟད་མོ་ཅིག་ཡོད་བསམ་སོང་ར། འདི་ང་ཚོ་ངེད་ཀྱི་ལེབ་ཊོབ་ནང་བསྡད་ཡིན་པ་ངེད་ཀྱི། ལེབ་ཊོབ་ནང་བསྡད་བྱས་ཨ་ནི་ཀྲུ་མ་ནི་ཡ་ལེབ་ཊོབ་འཕྲོ་བརླག་འགྲོ་སོང་ཡ། ཨ་ནི་ཁ་འོར་དཔེ་མི་འདུག་ཨ་ནི་ཅ་ཅ་འཕྲོ་འགྲོ་ན་གང་ཅིག་འགྲོ་ཡིན་ཟེར་ད། ཨ་ནི་འོན་འདི་ཡ་བི་ཌིའོ་གློད་ར་མ་ས་འདི་པ་ར་ལ་ཡ། མུ་མཐུད་ནས་གློད་ར་མ་ས། ཨ་ནི་ང་ལམ་སང་གཞན་པ་ལོག་ཁྱེར་ས་ག་ཅི་ང་ཕོན་ནི་རང་རྒྱ་ནི་ཕོན་ནི་ཟེར་ནམ་རྒྱུན་ན་བི་ཌིའོ་ཚང་མ་ང་ལེབ་ཊོབ་ནས་བཟོས་ཡ། ཨ་ནི་འོན་འདི་གི་ད་ལྟ་དེ་བཟོས་ར་མ་ས། ཨ་ནི་འོན་འདི་གི་ད་རྒྱབ་ལ་བེད་ག་རེ་བི་ཌིའོ་མང་པོ་ཞིག་ལེན་ནས་བཞག་ཡ་ཅི་ཡ། འོན་འདི་ཆགས་སི་ར། ཨ་ནི་ད་ལྟ་ལེབ་ཊོབ་བཟོས་ཚར་ཡིན། ཨ་ནི་ཁྱོད་ཚོ་ལ་སྟོན་འོ་ར། ཨ་ནི་ངའི་ལེབ་ཊོབ་ག་འདྲས་འཕྲོ་བརླག་འགྲོ་ཡིན་པས་ད། ཨ་ནི་འཕྲོ་བརླག་འགྲོ་བྱས་དེ་ལས་ཀྱི་ཨ་ནི་ལེབ་ཊོབ་བཟོས་ཡོད་ར། ངས་ག་ཅི་ཡ་ག་འདྲས་བཟོས་ཡིན་པས་ཚང་མ་སྟོན་འོ་ར། ཨ་ནི་སྟོན་ཚར་བའི་རྗེས་ལ་ཨ་ནི་ངས་ཀྱི་ཁྱོད་ཚོ་ལ་ཨ་ནི་འདི་ཆོག་རེད། ཨ་ནི་ལྟད་མོ་ཚང་མ་བླུག་འོ་མཉམ་དུ། ཨ་ནི་ལོ་གསར་ཁ་ཅིག་ལྟད་མོ་གི་སྙིང་རྗེ་མོ་ཅིག་ཡོད་རེད་ཡ། འོན་ཏེ་བླུག་འོ་ར། ཨ་ཚང་མ་ལོ་ཉེ་བོ་ཅིག་མི་སྲིད་ཨ། ད་ང་ཚོ་ཡིན་ཏེ། ཁྲོམ་བཞིན་འགྲོ་ཡ། ང་འདི་ལྟད་མོ་འདི་ཡ། སྐད་ཆ་ཅིག་ལབ་འོ་བསམ་ས། འོན་ཏེ་ཡིན། ད་ངས་ཁྱོད་ཚོ་ཡ་ཨ་ནི་ག་འདྲས་ཅིག་ནི་འཕྲོ་བརླག་འགྲོ་ཡིན་པས་ད། ཨ་ནི་ག་ལ་འཕྲོ་བརླག་འགྲོ་མེད་འདུག་སྨ་རེ་ལོ་བཞིན་སྟོན་དགོས་ར། དང་པོ་ཡི་ང་ར་ཧང་མ་སི་ཡ་ག་ལ་འཕྲོ་བརླག་འགྲོ་ཡིན་པས་ཡ། ཅ་ཅེ་ཆིང་མི་འདུག་ཨ་ནི་བློ་ཅེ་སེམས་འདུག་རང་ང་ཁོ་ལ་སྐད་ཆ་དྲིས་པ། ཁོའི་ནང་ལོགས་ལ་ག་རེ། དར་གོས་ཚང་མ་ལྟ་སི་ར། འདི་ནས་ཅ་ཆིང་འདུག་འདི་ནས་ཁོ་ཡི་ནི་ག་རེ། ཅ་ཅེ་ཡ་དེ་འཕྲོ་བརླག་འགྲོ་རེད་བསམ་བྱས་ཡ། ཁོ་ཡི་འདི་ཆེས་ག་རེ་དར་གོས་དེ་གསར་པ་ཅིག་ཉོས་སི་ར། གསར་པ་ཅིག་ཉོས་ནས་ད་འདོད་གར་ནས་ཡོང་མི་འདུག་ཨ་ནི་ད་ཁོ་ཡི་ནང་ལོགས་ཅིག་སྐྱོན་ཤོར་རེད་བསམ་ནས་ང་ཚོ་མི་ལ་སྟོན་ག་འགྲོ་བསམ་ད་མི་ལ་སྟོན་ག་འགྲོ་ནས་ཆོན་ཅེ་མི་འདུག་ཡ། ཨ་ནི་འོན་ཏེ་ཁོ་ཡི་ད་ཚང་མ་མར་ལེན་ནས་ནང་ལོགས་ཅིག་ལྟ་ནས་ནི་ག་འདྲ་ལྟ་ཤི་ར། ཨ་ནི་ཁྱོད་རང་ཚོ་ལ་ལོས་ཅིན་ཟེར་ཡ་ག་འདྲ་ཟེར་གི་འདུག་ཟེར་གི་མི་འདུག་ཡ། ཨ་ནི་འདི་ནི་མ་ཚང་མ་ཁོ་ཡི་སྟོན་སྐོར་འདུག་མཐའ་མ་དེ་ལྟ་དུས་ཡ་ཨ་ནི་ཅ་ཅེ་ས་ནང་ལོགས་ར་ཨ་ནི་འདི་འོ་ར་ཚིག་ཤི་ཡ། ད་ང་འགྲོ་ན་ཅ་ཅིན་ཤ་ཤ་འོ་ར། མ་མ་སྟོན་ནི་ཨ་ནི་ཁོ་ཚ་བོ་ཅན་ཚིག་ཤི་ར། ཨ་ནི་ཁོ་འོན་ཏེ་ད་དེ་ས་ཨོ་ཌར་བྱེད་དགོས་ལ་ཨོ་ཌར་བྱེད་ཡ་ལ་ད་ཨོ་ཌར་བྱེད་ད་ར་ཨ་མ་ཨོ་ཌར་ས་བདུན་ར་ཅིག་སྐོར་ས་ཡ། ཨ་ནི་ཤི་ནི་ཨོ་ཌར་དེ་སླེབས་སོ་དེ། ད་ཁོའི་ཁ་པེ་བྱེད་ཡ་ན་དེ་ས་ལེན་ས། ས་མི་ནི་མ་ཐག་རིང་པོ་ལ་ང་འོ་ཤི་ར། ས་དེ་འོ་རང་སྒོར་མོ་57་ཤོར། ད་ཁོ་ཡི་དེ་ཚང་མ་ཡ་ཨ་ནི་དེ་མ་གཡུག་ཚིག་རྒྱུ་དེ་མ་གཡུག་ཨ་ནི་ས་བ་དེ་ཡ་ག་ནི་ནི་ད་ཞོ་ད་བཟོ་བཞིན་པ་རེད། མཐའ་མ་དེ་ལ་ཚང་མ་ཚར་སོང་ཡ། ད་ང་ཚོ་ཨོ་པན་བྱེད་དོ་ལྟ་བ་ར། ཨ་ནི་ད་ཨོ་པན་ད་དེ་ས་བྱེད་དོ་ར་ཡིན། ད་ང་ཚོ་ཅ་བྱེད་ད་ད་དོག་དོ། ཅ་བྱེད་ན་ད་ཨ་ནི་ལེབ་ཊོབ་འགྲིག་ས་རེད་ཡ། ང་བི་ཌིའོ་རྙིང་པ་ཚང་མ་ཡོང་གི་རེད། ཨ་ནི་མ་ལུས་ལོས་བཞིན་བཟོས་ར། ཨོ་ཡ་འོང་དེ་ཅ་ཅིག་འདུག་ད་དཔེ་ཡག་པོ་བྱས་ད། བི་ཌིའོ་ཚང་མ་ལྷོད་ལྷོད་བྱས་ནས་བཟོ་ཡ་འདུག་ཡ་ཡ་ཚང་མ་ལོ། ད་ངའི་ལེབ་ཊོབ་ག་ནས་འཕྲོ་བརླག་འགྲོ་མེད་ཚང་མ་ལོ། ཡག་པོ་གཟིགས་རྒྱུ་རེད། འདི་ནས་མ་ངེད་ཀྱིས་ནི་ལྷོད་ལྷོད་བྱས་ནས་སྟོན་དགོས་ར། འདི་མང་པོ་ཡོད་འདུག་ཚེ་རིང་ཚང་མ་ལོ།